དེ་འདྲ་ཡིན་ཙང་ཨ་ནི་དྲན་པ་ཉེར་འཇོག་ལ་ལུས་དྲན་པ་ཉེར་འཇོག་དང་ཚོར་བ་དྲན་པ་ཉེར་འཇོག་དང་སེམས་དྲན་པ་ཉེར་འཇོག་དང་ཆོས་དྲན་པ་ཉེར་འཇོག་ཟེར་ནས་དབྱེ་བ་བཞི་བཞག་གི་ཡོད་རེད། མཚན་ཉིད་འདྲ་བོ་དེ། དམིགས་ཡུལ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་ནས་རང་དང་སྤྱི་ཡི་མཚན་ཉིད་གང་རུང་གི་སྒོ་ནས་བརྟགས་ནས་བསྒོམས་པའི་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པའི་ལམ་ཞུགས་ཀྱི་མཁྱེན་པ། ད་དྲན་པ་ཉེར་འཇོག་ཡིན་ན། ལམ་ཡིན་དགོས་ཟེར་གི་འདུག་དྲན་པ་དང་ཤེས་རབ་གང་རུང་གིས་བསྡུས་པ་ཞིག་དགོས་ཟེར་ནས་གསལ་བོ་གསུང་གི་འདུག་དམིགས་ཡུལ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ཞིག་ལ་དམིགས་ནས། ད་དམིགས་ཡུལ་ལུས་ཚོར་སེམས་ཆོས་བཞི་པོ་ནང་ཆོས་ཐམས་ཅད་འདུས་བསྡད་པ་རེད། ཡིན་ཙང་ད་རང་དང་སྤྱི་ཡི་མཚན་ཉིད་གང་རུང་སྒོ་ནས་བརྟག་དགོས་ཟེར་གི་འདུག་དེ་འདྲ་ཡིན་ཙང་ད་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་དེ་གི་ཁྱད་པར་ག་འདྲས་བཞག་དགོས་ཀྱི་འདུག་རང་གི་མཚན་ཉིད་དང་སྤྱི་ཡི་མཚན་ཉིད་ཟེར་ནས། ཨ་ནི། འདི་ལེགས་བཤད་གསེར་ཕྲེང་དེབ་ཀྱི་ནང་ལོགས་ལ་རྒྱ་གར་གྱི་མཁས་པ་རིགས་བཞི་ཟེར་མཁན་དེ། རིགས་བཞི་ཟེར་མཁན་དེ་གི་རང་གི་མཚན་ཉིད་ཟེར་དུས་ལ། འདི་རང་མཚན་ལ་བཞག་ནས་དེ་བཞིན་ཉིད་པ་ལ་བཞག་ནས་སྤྱི་ཡི་མཚན་ཉིད་ཟེར་དུས་ལ་དེ་བཞིན་ཉིད་དང་གཉིས་མེད་འདྲ་བོ་ཞིག་ལ་བཞག་ནས། ད་དེ་འདྲའི་གི་གསུང་མཁན་ཡོད་རེད། ཡིན་ན་ཡང་ད་དེ་ཚད་མ་རྣམ་འགྲེལ་ལ་སོགས་པ་དེ་འདྲའི་གི་གཞུང་གི་ནང་ལོགས་ལ་རང་མཚན་ཟེར་དུས་ལ་དངོས་པོ་ལ་བཞག་སྤྱི་མཚན་ཟེར་དུས་ལ་དངོས་མེད་རྟག་པ་འདྲ་བོ་ཞིག་ལ་བཞག་ནས་ཚད་མའི་གཞུང་ལ་སོགས་པ་འདི་འདྲའི་གི་ནང་ལོགས་བཤད་ཡོད་རེད་དེ། དེ་སྐབས་འདི་དྲན་པ་ཉེར་འཇོག་སྒོམ་པའི་སྐབས་ཀྱི་རང་སྤྱིའི་མཚན་ཉིད་ཟེར་ཏེ། དེ་བཞིན་ཉིད་པ་དངོས་པོ་དང་དེ་བཞིན་ཉིད་དང་དངོས་མེད་ལ་བཞག་པའི་སྐབས་མ་རེད་ཟེར་ནས། ད་གསེར་ཕྲེང་དེབ་ཀྱི་ནང་ལོགས་ལ་རང་དང་སྤྱི་ཡི་མཚན་ཉིད་ཟེར་ནས་དེ་བཞིན་ཉིད་པ་དང་དེ་བཞིན་ཉིད་དང་ལ་བཞག་པ་དེ་ཅིག་བཀག་ཡོད་རེད་བ། ད་དེ་འདྲ་ཡིན་ཙང་རང་དང་རང་གི་མཚན་ཉིད་ཟེར་དུས། རང་ཟེར་དུས་ལུས་ཚོར་སེམས་ཆོས་རང་རང་གི་ཁྱད་ཆོས་བཞི་ལ། རང་གི་མཚན་ཉིད་ཟེར་ཡ་དང་ལུས་ཚོར་སེམས་ཆོས་བཞི་ཀ་ལ་ཁྱབ་བསྡད་པའི་ཁྱད་ཆོས་བཞི་ལ་སྤྱི་ཡི་མཚན་ཉིད་ཟེར་བཞག་དགོས་འདུག་དོ། ཡང་ན་རང་གི་མཚན་ཉིད་ཟེར་དུས། རང་རང་གི་ངོ་བོ་བློ་ངོ་ལ་མཚོན་པར་བྱེད་པའི་ཁྱད་ཆོས་བཞི་ལ་ཨ་ནི། རང་གི་མཚན་ཉིད་ཟེར་ཡ་དང་རང་རང་གི་ངོ་བོ་བློ་ངོ་ལ་མཚོན་པར་བྱེད་པའི་ཨ་ནི་རྫས་ཆོས་སུ་མཚུངས་པའི་མཚན་ཉིད་དེ་འདྲ་ཞིག་མ་ཡིན་པ། དེ་འདྲ་ཞིག་མ་ཡིན་པ། དེ་ཁྱད་གཞི་དེ་གི་ཁྱད་ཆོས་ཙམ་ལ་སྤྱི་ཡི་མཚན་ཉིད་བཞག་དགོས་དུས་ད་རང་སྤྱིའི་མཚན་ཉིད་དེ་གྱད་ལ་དཔྱད་གཞི་ཡོད་པ་བྱས། ཡིན་ཙང་རང་སྤྱིའི་མཚན་ཉིད་གང་རུང་སྒོ་ནས་བརྟག་དགོས་ཟེར་བ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ཨ་ནི་ད་ང་རང་ཚོ་སྤྱི་དོན་དང་ཐ་སྙད་དེ་གྱི་ནང་ལོགས་ལ་ཡང་། གཅིག་གི་ནང་ལོགས་ལ་ལུས་ཚོར་སེམས་ཆོས་བཞི་ཀ་ལ་དམིགས་དགོས་ཟེར་ཡ་དང་གཅིག་གི་ནང་ལོགས་ལ་རང་སྤྱི་རང་མཚན་རང་སྤྱི་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་ཟེར་ནས་མཚན་ཉིད་བཞག་སྟངས་ཡང་ཏོག་ཙམ་མི་འདྲ་བ་ཡོད་རེད། ད་གང་ལྟར་ཀྱང་དྲན་པ་ཉེར་འཇོག་ཡིན་ན། ལུས་ཚོར་སེམས་ཆོས་བཞི་ཀ་ལ་དམིགས་པའི་དུས་ཕལ་ཆེར་ཆགས་མདོག་ཁ་པོ་མ་རེད། ལུས་གཅིག་པོ་ལ་དམིགས་པའི་དྲན་པ་ཉེར་འཇོག་དང་ཚོར་བ་གཅིག་པོ་ལ་དམིགས་པའི་དྲན་པ་ཉེར་འཇོག་ཕལ་ཆེར་ཡས་མ་ལ་ཐ་མལ་འདྲ་བོ་ཆགས་ཡོང་གི་རེད། ཨ་ནི་དེ་ནས་ད་དྲན་པ་ཉེར་འཇོག་སྒོམ་སྟངས་བཤད་ཡོང་དུས། ཀྱི་ཉན་རང་གི་དྲན་པ་ཉེར་འཇོག་གི་རང་གི་ལུས་ཚོར་སེམས་ཆོས་བཞི་པོ་ཁོ་ན་ལ་དམིགས། ཐེག་ཆེན་གྱི་དྲན་པ་ཉེར་འཇོག་གི་རང་གཞན་གཉིས་ཀའི་གི་ལུས་ཚོར་དམིགས་ཟེར་ནས་དམིགས་ཡུལ་གྱི་ཁྱད་པར་བཤད་ཡོང་དུས། དེ་འདྲ་ཡིན་ཙང་ད་ཉན་རང་གི་དྲན་པ་ཉེར་འཇོག་གི་ཨ་ནི་རང་གི་ལུས་ཚོར་སེམས་ཆོས་བཞི་པོ་ཁོ་ན་ལ་དམིགས་ཟེར་ནས་བཤད་དུས་ལ་ད་ཉན་ཐོས་ཀྱི་རྒྱུད་ཀྱི་གང་ཟག་གཞན་དག་དང་གང་ཟག་གཞན་དག་གི་ལུས་མི་རྟག་པ་རྟོགས་པའི་ཤེས་རབ་དང་དྲན་པ་དེ་འདྲ་ཡས་ཆུང་མདོག་ཁ་པོ་རེད། ཡས་མ་ལ་ཐ་མལ་འདྲ་བོ་རེད། དེ་འདྲ་ཡིན་ཙང་ད་ཉན་རང་གི་རྒྱུད་ལ་གང་ཟག་གཞན་གྱི་ལུས་མི་རྟག་པ་དང་སྡུག་བསྔལ་བ་དེ་འདྲ་རྟོགས་པའི་ཤེས་རབ་དེ་འདྲ་ཡོད་ན་ད་དེ་ལུས་ཚོར་སེམས་ཆོས་བཞི་པོ་གང་རུང་ལ་དམིགས་པ་ཨེ་ཡིན། དེའི་སྟེང་དུ་རང་དང་སྤྱི་ཡི་མཚན་ཉིད་གང་རུང་གི་སྒོ་ནས་བརྟག་ངེས་དེ་ཨེ་ཡིན། དེ་འདྲའི་གི་ཉན་རང་གི་རྒྱུད་ཀྱི་གཞན་རྒྱུད་ཀྱི་ལུས་མི་རྟག་པ་རྟོགས་པའི་ཤེས་རབ་དེ་དྲན་པ་ཉེར་འཇོག་མེད་ཚེ་ཅི་རེད། མཚན་ཉིད་དང་ཁྱད་ཆོས་ག་རེ་ཚང་གི་ཡོད་མ་རེད། ད་དེ་འདྲའི་བྱས་ནས་བརྟག་དགོས་ཀྱི་འདུག་ཨ། ཨ་ནི་ད་གལ་སྲིད་དེ་ནི་ཉན་ཐོས་ཀྱི་རྒྱུད་ཀྱི་གཞན་གྱི་ལུས་མི་རྟག་པ་དང་རྟོགས་པའི་ཤེས་རབ་དང་དྲན་པ་ཉེར་འཇོག་ཡིན་ན་ཉན་རང་གི་རྒྱུད་ལ་གཞན་རྒྱུད་ཀྱི་ལུས་ལ་དམིགས་པའི་དྲན་པ་ཉེར་འཇོག་ཡོད་པར་ཐལ། དེ་འདྲ་ཡིན་ན་ཨ་ནི་ཉན་རང་གི་དྲན་པ་ཉེར་འཇོག་རང་གི་ལུས་ཁོ་ན་ལ་དམིགས། ཐེག་ཆེན་གྱི་དྲན་པ་ཉེར་འཇོག་རང་གཞན་གཉིས་ཀའི་གི་ལུས་ལ་དམིགས་པ་དེ་ཐེག་ཆེན་གྱི་དྲན་པ་ཉེར་འཇོག་དེ་ཐེག་དམན་དྲན་པ་ཉེར་འཇོག་ལས་དམིགས་པའི་སྒོ་ནས་ཁྱད་པར་དུ་འཕགས་པའི་ཕར་ཕྱིན་མ་ཡིན་པར་ཐལ། ད་དེ་ཕར་ཕྱིན་ལ་སོན་པ་རེད། ཐེག་ཆེན་གྱི་དྲན་པ་ཉེར་འཇོག་དང་ཐེག་དམན་དྲན་པ་ཉེར་འཇོག་གཉིས་དམིགས་པ་དང་ཡིད་བྱེད་དང་ཐོབ་པ་གསུམ་སྒོ་ནས་ཁྱད་པར་བཤད་ཡོང་དུས་ལ། ཨ་ནི་དམིགས་པ་དེ་རང་གཞན་གཉིས་ཀའི་གི་ལུས་ལ་དམིགས་མ་དམིགས་ཁྱད་པར་དང་ཡིད་བྱེད་ཟེར་ཡ་དེ་གི་ཐེག་དམན་གྱི་དྲན་པ་ཉེར་འཇོག་གི་ མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཡིད་ལ་བྱེད། ཐེག་ཆེན་གྱི་དྲན་པ་ཉེར་འཇོག་དེ་ཉེར་འཇོག་དེ་གི་བདེན་པས་སྟོང་པ་ཡིད་ལ་བྱེད་ཟེར་ནས་དེའི་སྒོ་ནས་བཤད་གི་རེད་བ། ཡིན་ན་ཡང་ཅིའི་ཕྱིར་ན་ནི། དེ་ཉན་རང་གི་དྲན་པ་ཉེར་འཇོག་གི་རང་གི་ལུས་ཁོ་ན་ལ་དམིགས་ཟེར་ནས། དཔེར་ན་ཉན་ཐོས་རྒྱུད་ལ་གཞན་རྒྱུད་ཀྱི་ལུས་མི་རྟག་པ་རྟོགས་པའི་ཤེས་རབ་ཅིག་དེ་འདྲ་བའི་གཞན་རྒྱུད་ཀྱི་ལུས་མི་རྟག་པ་རྟོགས་པའི་ཤེས་རབ་དེ་དྲན་པ་ཉེར་འཇོག་ཨེ་ཡིན་ཟེར་ན་ཅིའི་ཕྱིར་ན་ཡིན། ཨ་ནི་ཉན་རང་གི་རྒྱུད་ཀྱི་དྲན་པ་ཉེར་འཇོག་ལ་གཞན་རྒྱུད་ཀྱི་ལུས་ལ་དམིགས་པ་ཡོད་པར་ཐལ་ཟེར་ན་ཅིའི་ཕྱིར། གཞན་རྒྱུད་ཀྱི་ལུས་ལ་དམིགས་པ་ཡོད་པར་ཐལ། གཞན་རྒྱུད་ཀྱི་ལུས་མི་རྟག་པ་རྟོགས་པའི་དྲན་པ་དང་ཤེས་རབ་ལ་སོགས་པ་དེ་ཨ་ནི་དྲན་པ་ཉེར་འཇོག་ཡིན་པའི་ཕྱིར་ཟེར་ན་ཡང་། ཅིའི་ཕྱིར་ན་མ་ཁྱབ་དེ་འདྲ་བོ་ཟེར་ཆོག་མདོག་ཁ་པོ་ཡོད་རེད། ག་འདྲ་བྱས་ནས་ཟེར་དགོས་པ་ཟེར་ན། ཉན་ཐོས་ཀྱི་རྒྱུད་ཀྱི་དྲན་པ་ཉེར་འཇོག་གི་རང་གི་ལུས་ཁོ་ན་ལ་དམིགས་ཟེར་ཡ་དེ། རང་གི་ལུས་དེ་སྡུག་བསྔལ་བའི་རང་བཞིན་ལ་རྟོགས་ནས། རང་གི་ལུས་དེ་སྡུག་བསྔལ་བའི་རང་བཞིན་ལ་རྟོགས་ནས། དེ་འདྲའི་གི་ལུས་དེ་དང་བྲལ་བ་ཁོ་ནའི་བྲལ་བ། དེ་ལུས་དེ་དང་བྲལ་བ་ཁོ་ནའི་ཆེད་དུ་དམིགས་པ་ཡིན་ཙང་། རང་ཉིད་རང་གི་རྒྱུད་ཀྱི་ཟག་བཅས་ཀྱི་ལུས་དེ་དང་བྲལ་བ་ཁོ་ནའི་ཆེད་དུ་དམིགས་པ་ཡིན་ཙང་རང་གི་ལུས་ཁོ་ན་ལ་དམིགས། ཉན་རང་གི་རྒྱུད་ཀྱི་དྲན་པ་ཉེར་འཇོག་གི་རང་གི་ལུས་ཁོ་ན་ལ་དམིགས་ཟེར། རང་གི་རྒྱུད་ཀྱི་ཟག་བཅས་ཀྱི་ལུས་དང་བྲལ་བ་ཁོ་ནའི་ཆེད་དུ་ཨ་ནི་མི་རྟག་སྡུག་བསྔལ་སྟོང་པ་བདག་མེད་སྒོམ་པ་ཡིན་ཙང་། ཨ་ནི་ཆེད་དུ་བྱ་བའི་དམིགས་ཡུལ་ལ། དེ་རེད་མ་གཏོགས་ནི། དེ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་གཏན་ལ་འབེབས་ས་གི་ཁྱད་གཞི་ཙམ་ལ་རང་གི་ལུས་ཁོ་ན་ཡིན་པས་ཁྱབ། གཞན་རྒྱུད་ཀྱི་ལུས་དེ་ནི་མེད་ཞེས་པའི་དོན་མ་ཡིན། ད་ག་ནང་བཞིན་ནི། ད་དེ་འདྲའི་འདྲ་བོ་ཞིག་སྐད་ཆ་བཤད་ན་བཤད་རྒྱུ་ཡོད་རེད། རང་གི་ལུས་ཁོ་ན་ལ་དམིགས་ཟེར་ཏེ་གོ་བ་དེའི་ཐོག་ནས་བསམ་བློ་འདྲ་བོ་དེ་ནས་བཏང་ན། གཏོང་ཡ་ཡོད་རེད་བ། ད་དེ་གི་དཔྱད་པ་བྱེད་དགོས་ཡ་དེ་གནད་འགག་འདྲ་བོ་གཅིག་རེད། དེ་ནས་ད་ག་ནང་བཞིན་གོང་ཡི་གེ་ལ། སྦྱོར་བྱུང་སོ་བདུན་པོ་དེ་ཁམས་དང་ས་ཡི་སྒོ་ནས་ཡོད་སྟངས་བཤད་ཡོང་དུས་ལ། ཨ་ནི་གཟུགས་མེད་དང་པོ་གསུམ་ན། ཨ་ནི་དེ། ད་མདོར་ན་ཨ་ནི་སྲིད་རྩེ་སོགས་ལ། གཟུགས་མེད་དང་པོ་གསུམ་དང་སྲིད་རྩེ་སོགས་ལ། ཨ་ནི་དེ། བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བྱང་ཆུབ་ཡན་ལག་བདུན་དང་འཕགས་ལམ་ཡན་ལག་བརྒྱད་མ་གཏོགས་པའི་22་ཐམ་པ་ཡོད་ཟེར་བ། དེ་འདྲ་ཡིན་ན་ད་གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་དམ་མེད། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་ན། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་གི་དམིགས་ཡུལ་ལུས་ལ་དམིགས་དགོས་རེད་བ། ད་དེ་འདྲའི་ལུས་དེ་གཟུགས་མེད་གང་ཟག་ཁོ་རང་གི་རྒྱུད་ལ་ནི་ལུས་མེད། ཨ་ནི་གང་ཟག་གཞན་གྱི་རྒྱུད་ཀྱི་ལུས་ཞིག་ལ་ག་འདྲས་བྱས་ནས་དམིགས་ཀྱི་རེད། གཟུགས་མེད་ཀྱི་དྲན་པ་ཉེར་འཇོག་གིས་གང་ཟག་གཞན་གྱི་ལུས་ག་འདྲས་བྱས་ནས་མཐོང་གི་རེད། ག་འདྲས་བྱས་ནས་དམིགས་ཀྱི་རེད། གཟུགས་མེད་ལ་དེ་ནས་ནི་ལུས་དྲན་པ་ཉེར་འཇོག་མེད་ཟེར་ན། ཨ་ནི་འདི་གཟུགས་མེད་དང་པོ་གསུམ་དེ་ལ་ཨ་ནི་ཡང་དག་པའི་ངག་ལས་ཀྱི་མཐའ་དང་རྟོག་པ་དང་དགའ་བ་མ་གཏོགས་པ་དེ་ནི་33་ཡོད་ཟེར་ཡ་དང་། སྲིད་རྩེ་ལ་བྱང་ཆུབ་ཡན་ལག་དང་འཕགས་ལམ་ཡན་ལག་བརྒྱད་མ་གཏོགས་པའི་22་ཡོད་ཟེར་ཡ་དེ་གི་ག་འདྲས་རེད་འགྲོ་གི་འདུག་ཅིའི་ཕྱིར་ན་གང་འདི་ལ་ནི་དེ་འདྲས་ཡོད་ཟེར་ཡ་དེ། གཟུགས་མེད་ཀྱི་སས་བསྡུས་ལ་དེ་འདྲས་ཡོད་ཟེར་ཡ་མེད་འགྲོ། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་ཟེར་ཡ་དེ། ཨ་ནི། ཅིའི་ཕྱིར་ན་འདི་འདྲའི་འདྲ་བོ་ཆགས་ཡོང་གི་རེད། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་ཟེར་ཡ་དེ། སངས་རྒྱས་འཕགས་པའི་རྒྱུད་ལ་ཕྱོགས་ཆོས། སངས་རྒྱས་འཕགས་པའི་རྒྱུད་ལ་ཟག་མེད་ཡེ་ཤེས་སྡེ་ཚན་གཉིས་ཅིག་ཡོད་པ་ཡིན་ཙང་། སངས་རྒྱས་འཕགས་པའི་རྒྱུད་ལ་རྣམ་ཐར་བརྒྱད་ཡོད་རེད་བ། སངས་རྒྱས་འཕགས་པའི་རྒྱུད་ལ་སྙོམས་འཇུག་དགུ་ཡོད་རེད་བ། སྙོམས་འཇུག་དགུ་བཞག་ཡོང་དུས་བསམ་གཏན་བཞི་དང་གཟུགས་མེད་བཞི་དང་དེ་འདྲས་བཞག་གི་རེད་བ། ད་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ལ་གཟུགས་མེད་ཀྱི་དངོས་གཞི་བཞི་ཡོད་པ་ཡིན་ཙང་། དེ་འདྲའི་གཟུགས་མེད་ཀྱི་དངོས་གཞི་བཞི་བོ་དེ་རྣམ་མཁྱེན་ཡིན་ཙང་། རྣམ་མཁྱེན་ཡིན་ཙང་ད་དེ་གི་ལུས་ལ་དམིགས་ནས་མི་རྟག་སྡུག་བསྔལ་སྟོང་པ་བདག་མེད་ཅེས་རྟོགས་ཆོག་པ་ཡིན་ཙང་། ད་དེ་འདྲའི་གི་ངོ་བོ་གཅིག་པའི་དྲན་པ་ཉེར་འཇོག་ཡོད། ཡིན་ཙང་གཟུགས་མེད་ཀྱི་དངོས་གཞིའི་ངོ་བོ་གཅིག་པའི་དྲན་པ་ཉེར་འཇོག་ཡོད། གཟུགས་མེད་ཀྱི་ཁམས་ན་ཨ་ནི་ལུས་དྲན་པ་ཉེར་འཇོག་མེད། གཟུགས་མེད་ཀྱི་ཁམས་ན་ལུས་དྲན་པ་ཉེར་འཇོག་མེད་ཀྱང་། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་ཆོག་གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད་དེ། རྣམ་མཁྱེན་གྱི་ངོ་བོ་གཅིག་པའི་ཨ་ནི་གཟུགས་མེད་ཀྱི་དངོས་གཞི་སྙོམས་འཇུག་ཡོད་པའི་ཕྱིར། དེ་འདྲའི་རྣམ་མཁྱེན་གྱི་ངོ་བོ་གཅིག་པའི་གཟུགས་མེད་ཀྱི་དངོས་གཞི་སྙོམས་འཇུག་དེ་གི་ལུས་ཚོར་སེམས་ཤེས་བཞི་ཀ་མི་རྟག་སྡུག་བསྔལ་སྟོང་པ་བདག་མེད་རྟོགས་ཆོག་པའི་ཕྱིར། བྱས་ཙང་དེ་འདྲ་ཡིན་ཙང་། གཟུགས་མེད་ཀྱི་སས་བསྡུས་ཀྱི་ལུས་དྲན་པ་ཉེར་འཇོག་ཡོད། གཟུགས་མེད་ཀྱི་ཁམས་ན་ལུས་དྲན་པ་ཉེར་འཇོག་མེད་ཟེར་ནས། དེ་འདྲའི་གི་ཞིབ་ཆ་དགོས་ཀྱི་འདུག་དང་མི་འདུག་ཨ་ནི་དེ་གྱི་ཡང་ དཔྱད་དགོས་ཀྱི་འདུག་ཨ། ད་དེ་ཀྱང་ནི་དཔྱད་གཞི་ཆེན་པོ་རེད་བསྡད་ཤག་ཨ་ནི་ད་ང་རང་ཚོ་གི་དྲན་པ་ཉེར་འཇོག་གི་མཚན་ཉིད་བཞག་ཡོང་དུས་ལ་དྲན་པ་དང་ཤེས་རབ་གོ་རིམ་གྱིས་བསྡུས་པའི་ལམ་རྒྱུད་ཀྱི་མཁྱེན་པ་དེ་དྲན་པ་ཉེར་འཇོག་གི་མཚན་ཉིད་བཞག་གི་ཡོད་རེད། ཡིན་ན་ཡང་ད་བསམ་གཟུགས་འདི་གི་ནང་ལོགས་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི་བྱང་ཆུབ་སོ་7ཡང་ཆ་མཉམ་ཡིན་གསུངས་ཡོད་རེད་བ། ད་དེ་འདྲ་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ཀྱི་ཡང་དག་སྤོང་བ་ལ་སོགས་པ་དེ། ད་སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ཡིན། དྲན་པ་ཉེར་འཇོག་མ་ཡིན་ཟེར་དགོས་དུས། ཨ་ནི་དེ་དྲན་པ་ཉེར་འཇོག་ཡིན། དྲན་པ་དང་ཤེས་རབ་གོ་རིམ་ཡིན། སངས་རྒྱས་འཕགས་པའི་རྒྱུད་ལ་དྲན་པ་དང་ཤེས་རབ་མི་འགལ། སངས་རྒྱས་ཀྱི་ས་ལ་སྤྱིར་བཏང་སེམས་རྒྱུད་ཀྱི་མཁྱེན་པ་དེ་བྱེད་ལས་སྒོ་ནས་བཞག་གི། སངས་རྒྱས་འགྲོ་དུས་སེམས་རྒྱུད་ཐམས་ཅད་བྱེད་ལས་སོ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 འི་གི་ནུས་པ་དེ་མཉམ་འགྲོ་གི་རེད། བྱེད་ལས་མཉམ་འགྲོ་གི་རེད། དེ་འདྲ་ཡིན་ཙང་སངས་རྒྱས་འགྲོ་དུས་སེམས་རྒྱུད་ཐམས་ཅད་ཡང་ཆ་མཉམ་རེད་འགྲོ་གི་རེད། དེ་འདྲའི་འདྲ་བོ་ཅིག་ཟེར་ན། ཡང་དེ་འདྲའི་འདྲ་བོ་ཅིག་ཟེར་བ་ཡིན་ན་ཡང་ད་ལྟ་ཡང་འདུག་ཨ། ཨ་ནི་དེ་ང་རང་ཚོ་ཡིག་ཆ་གི་ནང་ལོགས་ལ་ཨ་ནི་དེ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ། ཐེག་ཆེན་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་གི་དོན་དག་ལ་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་ཡིན་ཀྱང་། ཐེག་ཆེན་སེམས་བསྐྱེད་མ་རེད། ཐེག་ཆེན་སེམས་བསྐྱེད་མིན་དེ་ག་རེ་རེད་ཟེར་ན། ཨ་ནི་ཐེག་ཆེན་སེམས་བསྐྱེད་ཡིན་ན་གཙོ་སེམས་ཡིན་གྱི་རེད། དེ་གཙོ་སེམས་མ་རེད། སེམས་རྒྱུད་རེད། དེ་འདྲས་གསུང་གི་ཡོད་རེད་བ། སངས་རྒྱས་འཕགས་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་དེ་ཐེག་ཆེན་སེམས་བསྐྱེད་མ་རེད། སངས་རྒྱས་འཕགས་པའི་རྒྱུད་ལ་སེམས་དང་སེམས་རྒྱུད་འགལ་བ་ཡིན་ཟེར་གྱི་འདུག་བ། ཡིན་ཙང་སེམས་དང་སེམས་རྒྱུད་གཉིས་བྱེད་ལས་མཉམ་མི་འདུག་བ། སེམས་དང་སེམས་རྒྱུད་འགལ་བ་བཞག་གི་འདུག་བ། ད་སེམས་དང་སེམས་རྒྱུད་འགལ་བ་བཞག་གི་ཡིན་ན་སེམས་རྒྱུད་ནང་ཕན་ཚུན་འགལ་བ་མི་བཞག་དགོས་པའི་རྒྱུ་མཚན་ག་རེ་ཡིན། སེམས་རྒྱུད་ནང་ཕན་ཚུན་འགལ་བ་མི་བཞག་དགོས་ཟེར་ག་རེ་ཟེར། ད་ག་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་གྱི་གཙོ་སེམས་དེ། སངས་རྒྱས་འཕགས་པའི་རྒྱུད་བདག་མེད་དང་ཤེས་རབ་དང་མཚུངས་ལྡན་གྱི་གཙོ་སེམས་དེ་ཡང་ཐེག་ཆེན་སེམས་བསྐྱེད་མ་རེད་ཟེར། ཐེག་ཆེན་སེམས་བསྐྱེད་ཡིན་ན་ཐབས་ཁྱད་པར་ཅན་གྱི་རྟོགས་རིགས་སུ་གནས་དགོས་རེད། སངས་རྒྱས་འཕགས་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་དེ་ཐབས་ཁྱད་པར་ཅན་གྱི་རྟོགས་རིགས་གནས་གི་མ་རེད། ད་ཡང་བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་གྱི་གཙོ་སེམས་དེ། ཐེག་ཆེན་སེམས་བསྐྱེད་མ་རེད། ཐབས་ཁྱད་པར་ཅན་གྱི་རྟོགས་རིགས་གནས་གི་མ་རེད། སངས་རྒྱས་འཕགས་པའི་རྒྱུད་ལ་རྟོགས་རིགས་ཟེར་ཏེ། སངས་རྒྱས་འཕགས་པའི་རྒྱུད་ལ་རྟོགས་རིགས་ཟེར་ཏེ། ཨ་ནི། རྫས་རྒྱུད་ཀྱི་ཆ་ནས་བཤད་དགོས་ལེ་ཟེར་གི་འདུག་བ། དཔེར་ན་ང་ཚོ་བསམ་གཟུགས་ནང་འདི་འདྲས་གསུངས་ཡོད་རེད་བ། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་དང་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་གཉིས་ཡང་ཆ་མཉམ་ཡིན་ཀྱང་། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཐེག་དམན་རྟོགས་རིགས་སུ་གནས། སངས་རྒྱས་འཕགས་པའི་རྒྱུད་སྟོང་ཉིད་མངོན་སུམ་རྟོགས་པའི་ཤེས་རབ་དེ་ཐེག་ཆེན་རྟོགས་རིགས་གནས། ཡིན་ན་ཡང་ཁོ་རང་གཉིས་ཡང་ཆ་མཉམ་ཡིན། ཁོ་རང་གཉིས་དེ་གཅིག་ཡིན། ཡིན་ན་ཡང་གཅིག་ཐེག་ཆེན་གྱི་རྟོགས་རིགས་གནས་ཀྱི་རེད། ཐེག་དམན་རྟོགས་རིགས་གནས་ཀྱི་མ་རེད། གཅིག་དེ་ཐེག་དམན་རྟོགས་རིགས་གནས་ཀྱི་རེད། ཐེག་ཆེན་རྟོགས་རིགས་གནས་ཀྱི་མ་རེད། ད་ག་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞིའི་སྙོམས་འཇུག་དེ་སྲིད་རྩེའི་དངོས་གཞིའི་སྙོམས་འཇུག་རེད། སངས་རྒྱས་འཕགས་པའི་རྒྱུད་ཀྱི་སྲིད་རྩེའི་དངོས་གཞིའི་སྙོམས་འཇུག་དེ། བསམ་གཏན་དང་པོའི་དངོས་གཞིའི་སྙོམས་འཇུག་རེད། ཡིན་ན་ཡང་སངས་རྒྱས་འཕགས་པའི་རྒྱུད་ཀྱི་སྲིད་རྩེའི་དངོས་གཞིའི་སྙོམས་འཇུག་དེ་བསམ་གཏན་དང་པོའི་དངོས་གཞིའི་སྙོམས་འཇུག་ཡིན་ཀྱང་ཨ་ནི་ཁྱེད་ལ་གང་ཟག་མེད། སངས་རྒྱས་འཕགས་པའི་རྒྱུད་ཀྱི་བསམ་གཏན་དང་པོའི་དངོས་གཞིའི་སྙོམས་འཇུག་དེ། སྲིད་རྩེའི་དངོས་གཞིའི་སྙོམས་འཇུག་ཡིན་ཀྱང་ཁྱེད་ལ་གང་ཟག་ཡོད། ཡིན་ཙང་སྲིད་རྩེའི་དངོས་གཞིའི་སྙོམས་འཇུག་ཡིན། སྲིད་རྩེའི་དངོས་གཞིའི་སྙོམས་འཇུག་ལ་སྲིད་རྩེ་ལ་གང་ཟག་མེད་ཀྱང་། སྲིད་རྩེའི་དངོས་གཞིའི་སྙོམས་འཇུག་ལ་གང་ཟག་མེད་ཀྱང་། སྲིད་རྩེའི་དངོས་གཞིའི་སྙོམས་འཇུག་ཡིན་ན་ཁྱེད་ལ་གང་ཟག་མེད་པས་ཁྱབ་ཀྱི་མ་རེད། སངས་རྒྱས་འཕགས་པའི་རྒྱུད་བསམ་གཏན་དང་པོའི་དངོས་གཞིའི་སྙོམས་འཇུག་ཆོས་ཅན་ཟེར། ད་དེ་འདྲའི་གི་མང་པོ་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནས་ད་དེ་གི་ག་རེ་རེད་ཟེར་ན། སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཐེག་དམན་རྟོགས་རིགས་སུ་གནས་ཟེར་ཏེ། སངས་རྒྱས་འཕགས་པའི་རྒྱུད་བདག་མེད་མངོན་སུམ་རྟོགས་པའི་ཤེས་རབ་དེ་ཐེག་དམན་རྟོགས་རིགས་གནས་ཟེར་ཏེ། སངས་རྒྱས་དཔེར་ན་རྣམ་མཁྱེན་ཡིན་ན་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཡིན་པའི་ཆ་རེད། ཡིན་ན་ཡང་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ནས། སངས་རྒྱས་འཕགས་པའི་རྒྱུད་ཀྱི་མཁྱེན་པ་མང་པོ་ཡོད་པའི་ནང་ནས་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ནས་དམིགས་ཀྱིས་བཀར་ནས་ཅིག་ཟིན་ཐོ་འདྲ་བོ་ཅིག་བསྟན་ཡོང་དུས་ལ། བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ནས་བྱེ་བྲག་འདྲ་བོ་ཅིག་བཀར་ཡོང་དུས་ལ། སེམས་ཅན་གྱི་རྒྱུད། ང་སེམས་ཅན་གྱི་རྒྱུད་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་དེ་གི་རྫས་རྒྱུད་ཕྱི་མ་གཅིག་པའི་རྣམ་མཁྱེན་དེ་ལ་གོ་བ་མ་གཏོགས། སངས་རྒྱས་འཕགས་པའི་རྒྱུད་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཐམས་ཅད་ལ་གོ་གི་ཡོད་མ་རེད། དེ་འདྲ་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་དུས་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་ཐམས་ཅད་བདག་མེད་མངོན་སུམ་རྟོགས་པའི་མཁྱེན་པ་ཐམས་ཅད་ལ་མི་གོ་བ་བྱས། སེམས་ཅན་གྱི་རྒྱུད་ཀྱི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པའི་གི་རྫས་རྒྱུད་ཕྱི་མ་གཅིག་པའི་ རྣམ་མཁྱེན་ལ་གོ་འགྲོ་བ་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་བདག་མེད་མངོན་སུམ་རྟོགས་པའི་མཁྱེན་པའི་གི་རྫས་རྒྱུན་ཕྱི་མ་གཅིག་པའི་རྣམ་མཁྱེན་དེ་ཐེག་དམན་རྟོགས་རིགས་སུ་གནས་ཀྱི་ཡོད་རེད། སངས་རྒྱས་ཀྱི་ས་ལ་ཐེག་པ་ཆེ་ཆུང་གི་རྟོགས་རིགས་ཟེར་དེ་རྫས་རྒྱུན་གྱི་ཆ་ནས་བཤད་ཀྱི་རེད། ད་ག་ནང་བཞིན་རྣམ་མཁྱེན་ཡིན་ན་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཡིན་པས་ཁྱབ་ཀྱང་། སངས་རྒྱས་འཕགས་པའི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པ་ཟེར་ལབ་དུས་ལ། སེམས་ཅན་གྱི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པའི་རྫས་རྒྱུན་ཕྱི་མ་གཅིག་པའི་རྣམ་མཁྱེན་དེ་ལ་གོ་གི་ཡོད་རེད། དེ་འདྲ་ཡིན་ཙང་སེམས་ཅན་གྱི་རྒྱུད་ཀྱི་སྟོང་ཉིད་མངོན་སུམ་རྟོགས་པའི་མཁྱེན་པའི་རྫས་རྒྱུན་ཕྱི་མ་གཅིག་པའི་རྣམ་མཁྱེན་དེ་ཐེག་ཆེན་གྱི་རྟོགས་རིགས་གནས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་དང་ཐེག་དམན་གྱི་རྟོགས་རིགས་གཉིས་ཀ། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་དང་ཐེག་དམན་གྱི་རྟོགས་རིགས་ཟེར་མཁན་དེ་ག་འདྲས་བཞག་དགོས་ཟེར་ན། སེམས་ཅན་གྱི་རྒྱུད་ཀྱི་ཐེག་ཆེན་གྱི་རྟོགས་རིགས་ཀྱི་རྫས་རྒྱུན་ཕྱི་མའི་རྣམ་མཁྱེན་གང་ཡིན་པ་དེ་ལ་ཐེག་ཆེན་གྱི་རྟོགས་རིགས་ཟེར་ནས། སེམས་ཅན་གྱི་རྒྱུད་ཀྱི་ཐེག་དམན་གྱི་རྟོགས་རིགས་སུ་གནས་པའི་ཤེས་པའི་རྫས་རྒྱུན་ཕྱི་མ་གཅིག་པའི་རྣམ་མཁྱེན་གང་ཡིན་པ་དེ། ཨ་ནི་ཐེག་དམན་རྟོགས་རིགས་ཟེར་ནས། སེམས་ཅན་གྱི་རྒྱུད་ལ་ཐེག་ཆེན་དང་ཐེག་དམན་རྟོགས་རིགས་གཉིས་ཀ། དེ་འདྲ་ཡིན་ཙང་སེམས་ཅན་གྱི་རྒྱུད་ལ་ཐེག་དམན་རྟོགས་རིགས་སུ་གནས་པའི་མཁྱེན་པ་དང་ཐེག་ཆེན་གྱི་རྟོགས་རིགས་སུ་གནས་པའི་མཁྱེན་པ་གཉིས་འགལ་བ་ཡིན་ཙང་། དེ་འདྲའི་གི་འགལ་བའི་གི་ངོ་བོ་གཅིག་དེ་འདྲའི་གི་འགལ་བ་ཡིན་མཁན་གྱི་ཤེས་པ་གཉིས་པོ་དེ་གི་རྫས་རྒྱུན་ཕྱི་མ་གཅིག་པའི་རྣམ་མཁྱེན་འགལ་བ་གཉིས་སངས་རྒྱས་འཕགས་པའི་རྒྱུད་ལ་ཡོད་རེད། དེ་འདྲའི་རྣམ་མཁྱེན་འགལ་བ་གཉིས་པོ་དེ་གཅིག་དེ་ཐེག་ཆེན་རྟོགས་རིགས་སུ་གནས་པ་རེད། གཅིག་དེ་ཐེག་དམན་རྟོགས་རིགས་སུ་གནས་པ་རེད། དེ་འདྲ་ཡིན་ཙང་སངས་རྒྱས་ཀྱི་ས་ལ་ཐེག་ཆེན་དང་ཐེག་དམན་གྱི་རྟོགས་རིགས་ཟེར་ཡ་དེ་ཡང་རྫས་རྒྱུན་གྱི་ཆ་ནས་བཤད་དགོས་པ་རེད། ད་ག་ནང་བཞིན་སངས་རྒྱས་འཕགས་པའི་རྒྱུད་ལ་ཨ་ནི་དེ་ཐེག་ཆེན་སེམས་བསྐྱེད་ཡིན་མ་ཡིན་ཡང་། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡིན་མ་ཡིན་ཡང་། སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་འདོད་ཀྱི་ཡོད་དུས། རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་ཀྱི་ཡོད་དུས། ཐོབ་པར་འདོད་མཁན་གྱི་འདུན་པ་གྲོགས་ལ་འདོད་མཁན་གྱི་དེ་འདྲའི་གཙོ་སེམས་རེད་དུས། དེ་བཅོས་མ་མ་ཡིན་པ་རེད་དུས། དེ་འདྲའི་གི་ལྟ་ཡ་ཡོད་མ་རེད། སེམས་ཅན་གྱི་རྒྱུད་ལ་སེམས་ཅན་ཐམས་ཅད་སྡུག་བསྔལ་ལས་བསྒྲལ་ཡག་གི་དོན་དག་ལ་རང་གི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཀྱི་འདུན་པ་གྲོགས་སུ་བསྡད་མཁན་གྱི་དེ་འདྲའི་གཙོ་སེམས་བཅོས་མ་མ་ཡིན་པ་ཞིག་ཡིན་ན་ཐེག་ཆེན་སེམས་བསྐྱེད་རེད་འགྲོ་གི་ཡོད་རེད། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཡིན་མ་ཡིན་དེ། སྔར་སེམས་ཅན་གྱི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ཀྱི་རྫས་རྒྱུན་ཕྱི་མའི་གི་གཙོ་སེམས་གང་ཡིན་པ་དེ་ཐེག་ཆེན་སེམས་བསྐྱེད་རེད། སེམས་ཅན་གྱི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ཀྱི་རྫས་རྒྱུན་ཕྱི་མའི་གི་རྣམ་མཁྱེན་མ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་སངས་རྒྱས་ཐོབ་འདོད་ཡིན་པ་ཙམ་གྱིས། སངས་རྒྱས་ཐོབ་འདོད་ཀྱི་གཙོ་སེམས་བཅོས་མ་མ་ཡིན་པ་ཞིག་ཡིན་པ་ཙམ་གྱིས་ཐེག་ཆེན་སེམས་བསྐྱེད་རེད་གི་ཡོད་མ་རེད། བྱས་ཙང་དེ་འདྲ་ཡིན་ཙང་། རྣམ་མཁྱེན་ཡིན་ན་ཐེག་ཆེན་སེམས་བསྐྱེད་ཡིན་པས་མ་ཁྱབ། སངས་རྒྱས་འཕགས་པའི་རྒྱུད་ལ་ཐེག་ཆེན་སེམས་བསྐྱེད་ཟེར་ཡ་དེ་སེམས་ཅན་གྱི་རྒྱུད་ཀྱི་ཐེག་ཆེན་སེམས་བསྐྱེད་ཀྱི་རྫས་རྒྱུན་ཕྱི་མའི་རྣམ་མཁྱེན་དེ་ལ་ཐེག་ཆེན་སེམས་བསྐྱེད་བཞག། དེ་མ་ཡིན་གྱི་སངས་རྒྱས་འཕགས་པའི་རྒྱུད་བདག་མེད་རྟོགས་པའི་ཤེས་རབ་དང་། བདག་མེད་རྟོགས་པའི་ཤེས་རབ་དང་མཚུངས་ལྡན་གྱི་གཙོ་སེམས་ཟེར་དེ་སེམས་ཅན་གྱི་རྒྱུད་བདག་མེད་རྟོགས་པའི་ཤེས་རབ་དང་དེ་དང་མཚུངས་ལྡན་གྱི་གཙོ་སེམས་ཀྱི་རྫས་རྒྱུན་ཕྱི་མ་དེ་ཀྱང་གོ་དགོས་པ་རེད། དེར་རྒྱུ་ཨ་ནི་ཐེག་ཆེན་སེམས་བསྐྱེད་རེད་ཡོད་མ་རེད། ད་ག་ནང་བཞིན་དེ་སངས་རྒྱས་འཕགས་པའི་རྒྱུད་ཀྱི། སངས་རྒྱས་འཕགས་པའི་རྒྱུད་ཀྱི། ད་ག་ནང་བཞིན་ད་ག་རེ་བཤད་དགོས་དུས། ཨ་ནི་དཔེར་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་བཞི་ཟེར་དུས་ལ། སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་བཞི་ཟེར་དུས་ལ། གཅིག་བྱས་ན་སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ཟེར་དུས། སེམས་ཅན་གྱི་རྒྱུད་ཀྱི་ཨ་ནི་དེ་དྲན་པ་ཉེར་འཇོག་གི་རྫས་རྒྱུན་ཕྱི་མ་གཅིག་པའི་སངས་རྒྱས་འཕགས་པའི་རྒྱུད་ཀྱི་རྣམ་མཁྱེན་བཞི་ལ་གོ་དགོས་ཀྱི་ཡོད་ན། སེམས་ཅན་གྱི་རྒྱུད་ལ་དྲན་པ་ཉེར་འཇོག་དང་ཡང་དག་སྤོང་བ་ཕལ་ཆེར་འགལ་བ་ཡིན་མདོག་ཁ་པོ་རེད། དེ་འདྲ་ཡིན་ན་སངས་རྒྱས་ཀྱི་རྒྱུད་ལ་དྲན་པ་ཉེར་འཇོག་ཟེར་དུས་ལ་ཡང་སེམས་ཅན་གྱི་རྒྱུད་ལ་དྲན་པ་ཉེར་འཇོག་གི་རྫས་རྒྱུན་ཕྱི་མའི་རྣམ་མཁྱེན་ལ་བཞག་དགོས་པར་ཐལ། ཨ་ནི་སངས་རྒྱས་ཀྱི་རྒྱུད་ལ་ཡང་དག་སྤོང་བ་ཟེར་དུས་ལ་ཡང་སེམས་ཅན་གྱི་རྒྱུད་ཡང་དག་སྤོང་བའི་གི་རྫས་རྒྱུན་ཕྱི་མ་གཅིག་པའི་སངས་རྒྱས་འཕགས་པའི་རྒྱུད་བརྩོན་འགྲུས་ཀྱིས་བཞག་དགོས་པར་ཐལ། དེ་འདྲ་ཡིན་ན་སངས་རྒྱས་འཕགས་པའི་རྒྱུད་ལ་སངས་རྒྱས་འཕགས་པའི་རྒྱུད་ཀྱི། སངས་རྒྱས་འཕགས་པའི་རྒྱུད་ལ་ཡང་དྲན་པ་ཉེར་འཇོག་དང་ཡང་དག་སྤོང་བ་འགལ་བར་ཐལ། ད་དེ་འདྲས་ཟེར་ན་ནི་ག་རེ་རེད་ད། དྲན་པ་ཉེར་འཇོག་ཟེར་དུས་ལ། ཨ་ནི་དེ། ད་དེ་འདྲས་ཟེར་དུས་ག་འདྲས་རེད་འགྲོ་གི་དེ་ད་དེ་རྗེས། སངས་རྒྱས་འཕགས་པའི་རྒྱུད་བྱང་ཆུབ་སོ་ཐར་ཡིན་ཆ་མཉམ་ཡིན་ཟེར་དུས་ལ། ད་དེ་རྗེས་དཔྱད་པ་བྱས་ན་དཔེ་ལན་རྒྱག་ཁག་པོ་འདུག་བ། དེ་རྗེས་སྐོར་ལ་རྣམ་པ་ཚོ་གི་ཡང་ཟེར་ཡང་ཟེར་དཔྱད་དགོས་ཀྱི་འདུག་གང་ལྟར། ཨ་ནི་དེ་སངས་རྒྱས་འཕགས་པའི་རྒྱུད་དྲན་པ་ཉེར་འཇོག་བཞི་པོ་དེ་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པར་བཞག་པ་རེད་བ། ཐེག་དམན་གྱི་རྟོགས་རིགས་ལ་བཞག་པ་རེད་བ། ཡིན་ན་ཡང་ད་སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ཡིན་མཁན་གྱི་སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ཡིན་མཁན་གྱི། སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ངོ་བོ་གཅིག་པའི། སངས་རྒྱས་འཕགས་པའི་རྒྱུད་ཀྱི་དྲན་པ་ཉེར་འཇོག་ཡིན་མཁན་གྱི། ཨ་ནི་དེ་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཡོད་རེད་ཟེར་གྱི་འདུག་སངས་རྒྱས་འཕགས་པའི་རྒྱུད་དྲན་པ་ཉེར་འཇོག་ངོ་བོ་གཅིག་པའི་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཡོད། ད་དེ་འདྲ་ཡིན་ཙང་སངས་རྒྱས་འཕགས་པའི་རྒྱུད་དྲན་པ་ཉེར་འཇོག་ངོ་བོ་གཅིག་པའི་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་དེ། ཨ་ནི་དེ་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར། ཁོ་དྲན་པ་ཉེར་འཇོག་ངོ་བོ་ཟེར་དེ་ཁོ་དོན་ལ་དྲན་པ་ཉེར་འཇོག་ཡིན་ཙང་། དྲན་པ་ཉེར་འཇོག་ངོ་བོ་ཟེར་བ་རེད། ཡིན་ན་ཡང་ཁོ་དེ་གནས་དང་གནས་མ་ཡིན་པ་མཁྱེན་པའི་ཆ་ནས་བཤད་པ་ཡིན་ཙང་། གནས་དང་གནས་མ་ཡིན་པ་མཁྱེན་པ་དེ། གནས་དང་གནས་མ་ཡིན་པ་ཇི་མ་ཇི་བཞིན་མཁྱེན་པ་དེ་སངས་རྒྱས་འཕགས་པ་ཁོ་ན་ལ་མ་གཏོགས་སེམས་ཅན་ལ་མེད་པ་ཡིན་ཙང་། གནས་དང་གནས་མིན་མཁྱེན་པ་ཟེར་དེ་རྒྱུ་དང་འབྲས་བུ་མཁྱེན་པ། མདོར་ན་ཨ་ནི་དེ། དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ལྷ་དང་མི་དང་ལྷ་མ་ཡིན་དང་ཐར་པ་དང་ཐམས་ཅད་མཁྱེན་པ་ལ་སོགས་པ་ལས། མདོར་ན་གནས་དང་གནས་མ་ཡིན་པ་མཁྱེན་པ་ཟེར་དེ། འབྲས་བུ་བདེ་བ་དང་སྡུག་བསྔལ་གྱི་རྒྱུ། གནས་དེ་རྒྱུ་བཞག་ནས་འབྲས་བུ་བདེ་བ་དང་སྡུག་བསྔལ་གྱི་རྒྱུ་ཡིན་པ་དང་མ་ཡིན་པའི་ཨ་ནི་རྒྱུ་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་མཁྱེན་པ། ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་མཁྱེན་དེ་ངེས་ཀྱི། མཁྱེན་པ་གྱིས་ལ་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཟེར་བ། ད་དེ་འདྲ་ཡིན་ཙང་ལས་འབྲས་ཀྱི་གནས་དང་ཕྲ་ཞིང་ཕྲ་བ་མཁྱེན་པ་དེ་སངས་རྒྱས་འཕགས་པ་ལ་མ་གཏོགས་ཡོད་མ་རེད། དེ་འདྲ་ཡིན་ཙང་གནས་དང་གནས་མ་ཡིན་པ་མཁྱེན་པ་དེ། གནས་དང་གནས་མ་ཡིན་པ་མཁྱེན་པ་ཡིན་ན་ལས་འབྲས་ཀྱི་གནས་དང་ཕྲ་ཞིང་ཕྲ་བ་མཁྱེན་པ་ཞིག་དགོས་རེད། དེ་སེམས་ཅན་གྱི་རྒྱུད་ལ་ཡོད་མ་རེད། དེ་འདྲ་ཡིན་ཙང་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ཆགས་འགྲོ་བ་རེད། བྱས་ཙང་དེ་འདྲ་ཡིན་ཙང་དྲན་པ་ཉེར་འཇོག་ངོ་བོ་གཅིག་པའི་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཀྱིས་ཡོད། དེ་འདྲ་བ་དེ། ཨ་ནི་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་རེད་དོ། ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་རེད། ད་དེ་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་རེད་ཟེར་ན། ཐུན་མོང་མ་ཡིན་པའི་རྣམ་མཁྱེན་རྣམ་པ་མ་ཡིན་པ་དང་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་རྣམ་པ་ཡིན་པའི་ཕྱིར་ཏེ། དྲན་པ་ཉེར་འཇོག་ཡིན་པའི་ཕྱིར་ཟེར། ད་དྲན་པ་ཉེར་འཇོག་ཡིན་ན་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཡིན་དགོས་ཀྱི་མེད་ན། སངས་རྒྱས་འཕགས་པའི་དྲན་པ་ཉེར་འཇོག་བཞི་པོ་དེ་ཆོས་ཅན། ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཡིན་ཏེ། བྱས་ཙང་དེ་འདྲ་ཡིན་ཙང་ནི་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཀྱི་ངོ་བོ་གཅིག་པའི་དྲན་པ་ཉེར་འཇོག་ཟེར་ན། དྲན་པ་ཉེར་འཇོག་གི་ལྡོག་ཆ་ནས་བཤད་པ་ཡིན་ཙང་། ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཡིན། དྲན་པ་ཉེར་འཇོག་གི་ངོ་བོ་གཅིག་པའི་གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཟེར་བཤད་ན། གནས་དང་གནས་མ་ཡིན་པ་མཁྱེན་པའི་ཆ་ནས་བཤད་པ་ཡིན་ཙང་། ཨ་ནི་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ཡིན། གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཁོ་རང་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ཡིན་ཀྱང་། གནས་དང་གནས་མ་ཡིན་པ་མཁྱེན་པའི་རྟགས་ཡིན་ན་ཐུན་མོང་མ་ཡིན་པའི་རྣམ་མཁྱེན་གྱི་རྣམ་པ་ཡིན་པས་མ་ཁྱབ། དྲན་པ་ཉེར་འཇོག་བཞི་པོ་དེ་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་གྱི་རྣམ་པ་ཡིན་ཀྱང་། དྲན་པ་ཉེར་འཇོག་བཞི་པོ་གང་རུང་ཡིན་ན་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི། སངས་རྒྱས་འཕགས་པའི་རྒྱུད་དྲན་པ་ཉེར་འཇོག་བཞི་པོ་གང་རུང་ཡིན་ན་ཉན་ཐོས་ལ་ཡོད་པ་དང་རྗེས་སུ་མཐུན་པའི་རྣམ་མཁྱེན་རྣམ་པ་ཡིན་པས་མ་ཁྱབ། ད་དེ་ཅི་ག་འདྲས་ཟེར་དགོས་ཀྱི་འདུག་ད་དེའི་སྐོར་དེ་ནི། བཀའ་བཞི་པའི་ནང་ལོགས་ལ་ད་རྙོག་དྲ་ཚ་ཤོས་འདྲ་བོ་དེ་རེད། དཔྱད་གཞི་ཆེ་ཤོས་འདྲ་བོ་དེ་རེད། ག་འདྲའི་འདྲ་ལབ་དགོས་འདུག་ནི་དེ་རྣམ་པ་ཚོ་གི་ད་ཕར་ཚུར་བགྲོ་གླེང་བྱེད་དགོས་འདུག་ཨ་ནི་ཅིག་ཡིག་ཆ་གསོག་འཇོག་དང་ཨ་ནི་བཀའ་བཞི་པ་འདི་ཅིག་ཚང་མ་མར་ཀློག་ནས་གུང་བསྒྲིགས་ནས་ཨ་ནི་ཞིབ་ཆ་འདྲ་བོ་དེ་ཅིག་འཚོལ་དགོས་འདུག་ཡིག་ཆའི་དགོངས་པ་ག་རེ་ཡིན་འཚོལ་དགོས་འདུག་ཨ་ནི་ད་ང་རང་ཚོ་འབྲེལ་ཡོད་ཁུལ་དུ་དེ་འདྲའི་རྒན་པ་དེ་འདྲ་ལ་ཨ་ནི་ད་དེ་གི་སྐོར་ཞིབ་ཆ་འདྲ་བོ་དེ་ག་འདྲས་རེད། ཨ་ནི་ག་འདྲས་ཞིབ་ཆ་བཟོ་དགོས་རེད། ག་འདྲས་ལན་རྒྱག་དགོས་པ་རེད། ད་དེ་དོན་དག་དེ་ག་འདྲས་བཤད་དགོས་རེད་ཟེར་ནས་ཨ་ནི་ཕར་ཚུར་བཀའ་འདྲི་ཡག་པོ་ཞུས། དེ་རྗེས་ད་དཀའ་ལས་ཁག་པོ་ཞེ་པོ་ཡོད་རེད། འོ་དེ་འདྲའི་འདྲ་བོ་ཞིག་བྱས་ཨ་ནི། འོ་ད་དེ་འདྲའི་འདྲ་བོ་ཞིག་བྱས་ནས་ཨ་ནི། འོ་དམིགས་བསལ་གྱི་ད་བཤད་གི་ཡ་ཅི་མི་འགའ་ཨ་ནི། བཞག་བཞག་གི་ཡིན། ད་རྣམ་པ་ཚོ། འོ་ད་ངས་ཅིག་བཤད་ཡོང་གི་རེད་བསམ་ནས་ཁོག་བཞག་ནས་བསྡད་མ་བསྡད། ད་ང་ལ་འོ་དཔེ་ཆ་ནི་ཞེ་པོ་ཀློག་ཐུབ་གི་མི་འདུག་དེ་འདྲ་ཡིན་ཙང་རྣམ་པ་ཚོ་ཐུགས་སྨོན་སེལ་ཡག་གི་འོ་དཀའ་གནད་དང་ཨ་ནི་ཞིབ་ཆ་དང་ཨ་ནི་ཅིག་གོ་རྒྱུ་ཆེན་པོ་དང་དེ་འདྲ་ནི་ཞེ་པོ་ཞུ་ཐུབ་གི་མི་འདུག་ད་ཁ་ཐུག་ཁ་ཐུག་དཔེ་ཆ་མདུན་ལ་བཞག་ནས་ཨ་ནི་ཅིག་འོ་མ་ཅིག་ཀློག་ནས་ཨ་ནི་གང་དྲན་དྲན་གྱི་ཅིག་དེ་འདྲའི་ཞིབ་ཁ་བྱས་ཏེ་ཞིག་ཡས། ཨ་ནི་ད་དེ་རིང་དེ་འདྲ་ཅིག་བཞག་བཞག་གི་ཡིན། ད་ཡང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན།